བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་འདི་ཡང་གཅིག་ག་རེ་ཡོད་རེད་ཟེར་ན། ད་འདི་གི་ནང་ལོགས་ལ་གལ་སྲིད་ཁྱེད་རང་དེ་དཔེ་ཆ་སྣ་རང་ཡིན་ན་འདི་འདྲ་འདྲ་བོ་དེ་འདྲ་སྙིང་རྗེ་བོ་འདུག་ད་གལ་སྲིད་དཔེ་ཆ་ང་ཚོ་དེང་དུས་ཀྱི་དཔེ་ཆ་འདྲ་བོ་ཅིག་ཡིན་ན་ག་འདྲ་བཞག་ན་ཡག་པོ་རེད་ཟེར་ན། དཀྱིལ་མ་ལ་གཉིས་ཡོད་ན་ཡག་ག་ཡོད་རེད་བ། དཔེ་ཆ་བཞག་ན་ངས་དེའི་སྒང་ལ་མནན་ན་ད་དེའི་སྒང་ལ་མནན་བཞག་ད། དེ། ད་འདི་དཔེ་ཆ་འདྲ་བོ་ཡིན་ན་འདི་འདྲ་འདྲ་བོ་མཐོང་ན་བྲིས་ན་བྲིས་བདེ་པོ་འདུག་ཨ། དེ་ནས་ཡང་ཅན་དེའི་སྒང་ལ་མནན་ན་ན་རིང་། དེ་ནས་དེང་དུས་དཔེ་ཆ་བཞག་སྟངས་དེ་འདྲ་འདྲ་བོ་བཞག་རེད་བ། འོ་འདི་ག་རེ་ཟེར་ན་ཁོ་གི་ཡང་དཔེ་ཆ་གི་ཤར་ངོས་རིང་དཔེ་ཆ་དང་དེ་ལུགས་ཀྱི་ཡང་ཕར་ཚུར་ཆེ་ཆུང་བཞག་སྟངས་ཤིག་འདུག་ཨ། དེ་རེད་དོ། ངས་འདི་ཤོག་གྲངས་རྗེས་མ་སྒང་ལ་འགྲོ་ན་འདུག་སེ་ཐད་ལེན་དགོས་དོ། ད་དེ་མ་ཡིན་པ་བྱས་ནས་ག་རེ་ཅིག་ཡོད་རེད་ཟེར་ན། གལ་སྲིད་ཁྱེད་རང་གིས་པར་གཅིག་པུ་ལྟ་ཡ་ཡིན་ན་ཨ་ནི་འདི་ལ་པར་གྱི་བཟོ་ལྟ་འདྲ་བོ་ཞིག་འདུག་ཨ། དེའི་སྒང་ལ་ཅིག་མནན་ཤིག་ད། ཁོ་གི་པར་གཅིག་པུ་བསྟན་ཡོང་གི་རེད། དེ་ནས་ཡང་འདི་ཡི་གེ་དེ་གི་འོག་གི་ཡི་གེ་དེ་གཅིག་པུ་ལྟ་དགོས་ཡོད་ན་དེའི་སྒང་ཅིག་མནན་ཤིག་ད། དེ་ནས་གཉིས་ཀ་ཡོང་དགོས་ཡོད་ན་ད་ག་རང་རེད། ནི་གཉིས་ཀ་སླེབས་སོང་། འོ་འདུག་སེ་བྱས་བྱས་ནས་ནི་པར་གཅིག་པུ་བཤད་ཡ་དང་ཡི་གེ་གཅིག་པུ་བཤད་ཡ་དེ་ནི་པར་དང་ཡི་གེ་གཉིས་ཀ་ལོ་ཡང་ཤར་སྟངས་དེ་ཡ་འཕྲེད་ཀྱི་བཤད་ཡ་གཅིག་གཅིག་ད་ལྟ་འདི་ནང་བཞིན་བཤད་ཡ་གཅིག་གཅིག་གཞུང་གི་བཤད་ཡ་དེ་གཉིས་འོ་འདུག་སེ་རེད། ཐུགས་རྗེ་ཆེ།